སྲོལ་རྒྱུན་སྨན་རྩིས་གླེང་སྟེགས་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་སློབ་ཁྲིད་བརྙན་ཁང་འདི་ནང་ལ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། རྒྱུན་ལྡན་འཕྲོད་བསྟེན་གྱི་ཤེས་བྱ་ཁག་མང་པོ་ཞིག་བརྙན་གྱི་ལམ་ནས་མི་མང་ལ་གོ་རྟོགས་སྤེལ་ཡག་གི་སློབ་ཁྲིད་བརྙན་ཁང་ཅིག་ཆགས་བསྡད་ཀྱི་ཡོད་པ་རེད། རྣམ་པ་ལྷན་རྒྱས་ཚོ་ད་ལྟ་ཡུ་ཊུབ་ཀྱི་བརྙན་ཁང་དེ་སབ་སི་ཀ་རའིབ་མ་གནང་བ་ཡིན་ན་སབ་སི་ཀ་རའིབ་ངེས་པར་དུ་གནང་རོགས་གནང་། དེ་ནས་འདི་ནང་ལ་སློབ་ཁྲིད་གསར་བ་ག་རེ་ཅིག་ཡར་འཇུག་བྱས་པ་ཡིན་ན་ཁྱེད་རྣམ་པ་གི་ཁ་པར་ནང་ལ་གསལ་བསྒྲགས་ཡོང་གི་རེད་ཅེས་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་ད་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ་གི་ཐོག་ལ་སོ་སོ་ཤེས་འདོད་དང་དྲི་བ་དང་དམངས་ཀྱི་ནང་ལོགས་ལ། དེ་ནས་ད་ག་རེ་གི་སྐོར་ལ་སློབ་ཁྲིད་བརྙན་བཟོས་པ་ཡིན་ན་ཕན་ཐོགས་ཆེན་པོ་འབྱུང་གི་རེད། སོ་སོ་བསམ་པ་དང་བསམ་ཚུལ་འདྲ་བོ་ཡོད་པ་ཡིན་ན། དེ་ནས་འདི་ནང་ལ་མཆན་བཀོད་གནང་རོགས་གནང་ཅེས་ནས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་ད་འབྱུང་བ་གི་དར་རྒུད་ཀྱི་རྣམ་གཞག་སྐོར་ལ་འདི་ནས་མར་ཞུ་ཡ་ཡིན་པ་རེད། དེ་ནས་འདིའི་སྔོན་ལ་ད་རྩིས་ཀྱི་སློབ་ཁྲིད་མང་པོ་ཞིག་འགྲོ་ཡོད་པ་རེད། སོ་སོ་ལོ་ཟླ་རྩི་སྟངས་དང་། སྲོག་ལུས་དབང་ཐང་རླུང་རྟ་རྩི་སྟངས་དང་། སྨེ་བ་རྩི་སྟངས་དང་། སྤར་ཁ་རྩི་སྟངས་དང་། དེ་ག་ནང་བཞིན་རྒྱུན་ལྡན་གྱི་ཤེས་བྱ་ཁག་མང་པོ་ཞིག་དེ་ག་ནང་བཞིན་སོ་སོ་དྲན་པ་བརྟན་པོ་ཡོང་བའི་ཐབས་ལམ་གྱི་རིམ་པ་རྣམ་གཞག་མང་པོ་ཅིག་འདི་ནས་མར་འགྲོ་ཡོད་པ་རེད། ཨ་ནི་གལ་སྲིད་རྣམ་པ་ལྷན་རྒྱས་ཚོ་མ་གཟིགས་པ་ཡིན་ན་འདི་ངེས་པར་དུ་གཟིགས་རོགས་གནང་། ཨ་ནི་ཚང་མ་ད་ལྟ་ཡུ་ཊུབ་ཀྱི་སློབ་ཁྲིད་བརྙན་ཁང་འདི་ནང་ལ་གསལ་པོ་ཡོད་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་ཞུ་ཡ་དེ་འབྱུང་བའི་དར་རྒུད་12ཀྱི་རྣམ་གཞག་དེ་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་འབྱུང་བའི་དར་རྒུད་ཀྱི་རྣམ་གཞག་དེ་བོད་ཀྱི་འབྱུང་རྩིས་རིག་པ་གི་ནང་ལོགས་ལ་ཧ་ཅང་གལ་ཆེན་པོ་གཅིག་དང་། མེད་དུ་མི་རུང་བའི་རྩི་ཐབས་ཀྱི་རྣམ་གཞག་གཅིག་དང་། དེ་ནས་ཕྱི་ཡི་གནས་ལུགས་དང་ནང་གི་གནས་ལུགས་འབྱུང་བ་གི་ཕན་ཚུན་གྱི་བར་ལ་ཡང་འབྲེལ་བ་སྒྲུབ་སྟངས་ཀྱི་རྣམ་གཞག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། དེ་ནས་ད་དེ་རིང་ང་ཚོ་དེ་ནས་མར་ཞུ་ཡ་དེ་ངོ་སྤྲོད་དང་རྩི་ཚུལ་ཙམ་ཞིག་མ་གཏོགས། དེ་ནས་ཞིབ་ཕྲ་ཞིབ་ཕྲ་དང་རེ་རེ་གི་འགྲེལ་བཤད་ད་དེ་ནས་མར་ལ་ཞུ་ཡ་དེ་ཁག་པོ་འདྲ་བོ་ཆགས་ཀྱི་འདུག་གང་ཡིན་ཟེར་ན་བརྙན་འདི་ཧ་ཅང་རིང་པོ་ཆགས་འགྲོ་ས་རེད། དེ་ཡིན་དུས་ཡང་དུས་ཚོད་ཡོད་མེད་དང་གཟིགས་ཁོམ་བྱུང་མ་བྱུང་ལ་བརྟེན་ནས། དེ་ནས་དེ་ཁག་པོ་འདྲ་བོ་བྱུང་གི་རེད་ཅེས་ནས་ཞུ་ཡ་དང་། ད་དེ་རིང་ངོ་སྤྲོད་ཀྱི་ཙམ་གྱིས་གཅིག་ཚུར་ནས་མར་ཞུ་རྒྱུ་ཡིན། དེ་ནས་ད་སྤྱིར་བཏང་དར་རྒུད་ཞེས་པའི་གོ་དོན་ག་རེ་རེད་ཟེར་བ། ད་ང་ཚོ་སློབ་ཁྲིད་འདི་སྦྱང་བ་ལ་བརྟེན་ནས། དེ་ནས་ད་ང་ཚོ་དོན་ཚན་བཞི་ཅིག་སེམས་ལ་ངེས་ཐུབ་པ་བྱེད་དགོས་ཀྱི་རེད། ད་ལྟ་ཁྱེད་རང་གིས་འདི་བརྙན་འདི་གཟིགས་པ་ལ་བརྟེན་ནས། དོན་ཚན་བཞི་དེ་ངེས་པར་དུ་སེམས་ལ་ཁོང་དུ་ཆུད་པ་ཅིག་བྱེད་དགོས་རེད། ད་དང་པོ་དར་རྒུད་ལབ་ཡ་གི་གོ་དོན་གོ་བ་རགས་པ་ཅིག་ག་འདྲ་ངོས་འཛིན་དགོས་ཀྱི་ཡོད་མེད་དང་། དེ་ནས་དེ་ག་ནང་བཞིན་ད་དར་རྒུད་བསྟན་པའི་གཞུང་གི་རྩ་ཚིག་ད་བོད་ཀྱི་འབྱུང་རྩིས་ཀྱི་གཞུང་ག་རེ་ནང་ལ་བསྟན་ཡོད་མེད་དང་། དེ་ག་ནང་བཞིན་དར་རྒུད་12ག་རེ་དང་ག་རེ་ཡིན་པ་དང་། དེ་ནས་དེ་ག་ནང་བཞིན་ང་ཚོ་དར་རྒུད་12དེ་ལག་རིས་ཀྱི་ནང་ལོགས་ལ་ག་འདྲ་བརྩི་དགོས་ཀྱི་ཡོད་མེད་དེ་དེ་རིང་མར་ཞུ་ཡ་ཡིན་པ་རེད། དེ་ནས་འདི་འདྲ་ཡིན་དུས་ད་དང་པོ་ང་ཚོ་དར་རྒུད་བྱས་ནས་ཞུ་ཡོང་དུས། ད་ང་ཚོ་གོ་བ་རགས་པ་གི་དབང་དུ་ཅིག་ཞུས་པ་ཡིན་ན། ད་ང་ཚོ་མི་གཅིག་ཡིན་ཕྱིན་ཆད་བྱས་ནས་གསུངས་འདུག་ར། ད་ང་ཚོ་རགས་པ་ད་ཕྲ་བ་ཕྲ་བའི་དབང་དུ་བྱས་པ་ཡིན་ན་དེ་ནི་སེམས་ལྡན་ཡོད་དོ་ཅོག་ལ་སྦྱར་ཆོག་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་གཙོ་བོ་དེ་མི་གི་དབང་དུ། སྨྲ་ཤེས་དོན་གོ་བའི་མི་གི་དབང་དུ་བྱས་ནས་ད་གཞི་བཞག་བྱས་ནས་མར་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འབྱུང་བའི་དར་རྒུད་བྱས་ནས་ཞུ་ཡོང་དུས་ད་ང་ཚོ་སྐྱེས་ནས་བཟུང་ནས་མ་འཆི་བར་དུ། ཨ་ནི་ད་ཕ་མ་གི་མངལ་ལ་ད་སོ་སོ་ལུས་ཆགས་ཆགས་ནས་དབུགས་ལེན་པ་ནས་བརྩམས་ཏེ་ང་ཚོ་གི་དབུགས་དེ་ཕྱི་ལ་མ་འགྲོ་བའི་གི་བར་ལ་དུས་ཚོད་ཀྱི་ནང་ལོགས་ལ་ང་ཚོ་བདེ་བ་བདེ་སྡུག་གི་བླང་དོར་དང་ང་ཚོ་མི་གཅིག་ཡིན་ཕྱིན་ཆད་ནི་བྱ་བ་ག་རེ་ག་རེ་བྱེད་ཀྱི་ཡོད་རེད་ད། ཅིག་འདི་གི་བར་ཐག་ལ་ཡང་ད་ང་ཚོ་ཕྱི་གི་འབྱུང་བ་དང་ང་ཚོ་འབྲེལ་བ་ག་འདྲ་སེ་སྒྲུབ་ཀྱི་ཡོད་མེད་དང་། ད་ དེ་ནས་ད་སོ་སོ་མི་ཞིག་ཡིན་ཆགས་པའི་བཅུག་ནས་ད་སྐྱིད་སྡུག་གི་ལེགས་ཉེས་རྣམ་པ་མང་པོ་ཅིག་ཡོང་གི་རེད་བ། ད་དེ་གི་རྣམ་གཞག་དེ་སྡོམ་བརྒྱབ་ནས་དེ་ནས་མར་ཅིག་ཞུ་གི་ཡོད་རེད། དེ་ནས་འདི་འདྲ་ཡིན་དུས་ད་དེ་དངོས་གཞི་ལག་ལེན་གྱི་སྐབས་སུ་ང་ཚོ་རྩིས་དངོས་གནས་ཅིག་ད་དངོས་གཞི་ལག་ལེན་སྐབས་སུ་བརྒྱབ་ཡོང་པའི་སྐབས་སུ་དེ་ནས་གཞུང་གི་རྩ་ཚིག་གི་ནང་ལོགས་ལ་ཨ་ནི་དར་གུད་རྩི་སྟངས་དང་། དེ་ནས་དར་གུད་རྩི་ཤོག་ཟེར་ནས་ཡོང་གི་ཡོད་རེད། དེ་ནས་དར་གུད་རྩི་བའི་སྐབས་སུ་དེ་ནས་གཞུང་ནང་ནས་བསྟན་པ་གཞིར་བཞག་བྱས་ནས་ང་ཚོ་འགྲོ་བ་ཡིན་ན། དེ་ནས་རྡེའུ་དཀར་ནག་གི་རིམ་པ་དང་ཨ་ནི་བླང་དོར་གྱི་རྣམ་གཞག་གསལ་པོ་ཅིག་ཡོང་གི་ཡོད་རེད། དེ་ནས་དེ་འདྲའི་ཞུ་ཡོང་དུས་དེ་ནས་དར་གུད་བྱས་ནས་གོ་ཡོང་དུས་ང་ཚོ་སྐྱེས་ནས་མ་འཆི་བར་དུ་འདི་གི་དུས་ཚོད་ནང་ལོགས་ལ་ང་ཚོ་བདེ་བ་སྡུག་བསྔལ་སྐྱིད་པོ་སྡུག་པོ་ཚོར་བ་བདེ་བ་མ་བདེ་བ་མང་པོ་ཅིག་ཡོང་གི་ཡོད་ར། ད་འདི་གི་རྣམ་གཞག་ཅིག་བསྟན་གྱི་ཡོད་པ་རེད། འདི་འདྲ་ཡིན་དུས་ད་དར་གུད་ལབ་ཡ་དེ་འདི་འདྲ་ཅིག་ལ་རགས་པ་གི་དབང་དུ་གོ་བ་འདི་འདྲ་ལེན་དགོས་ཀྱི་ཡོད་རེད། དེ་ནས་ད་ང་ཚོ་དར་གུད་བསྟན་པའི་གཞུང་གི་རྩ་ཚིག་དེ་ག་རེ་ཆགས་བསྡད་པ་རེད། ད་ང་ཚོ་སྨིན་གླིང་ལོ་ཆེན་དྷརྨ་ཤྲཱི་གིས་མཛད་པའི་འབྱུང་རྩིས་ཟླ་བའི་འོད་ཟེར་ལབ་ཡ་གི་ད་འབྱུང་རྩིས་ཀྱི་གཞུང་ཡོད་ན་མེད་ན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་ལ་དར་གུད་12་བསྟན་པའི་རྩ་ཚིག་དེ་ག་རེ་བསྟན་ཡོད་རེད་ཟེར་ན། དང་པོ་འབྱུང་བའི་དར་གུད་ནི། ར་བ་བཞི་ནི་བསྐོར་དགོས་བྱ། དེ་ཡང་ཤིང་རྣམས་སྟོན་ར་བྲལ། མེ་རྣམས་དགུན་ཟླ་ར་བ་ཕག་ལྕགས་རྣམས་དཔྱིད་ར་སྟག་ནས་བཟུང་། ས་ཆུ་དབྱར་ར་སྦྲུལ་ནས་བརྩམས། དབུགས་ལེན་མངལ་གནས་ལུས་ཚོགས་གསུམ། བཙས་པ་ཁྲུས་བྱེད་གོས་གྱོན་གསུམ། ལས་བྱེད་དར་བ་རྒུད་པ་གསུམ། ན་བ་ཤི་བ་དུར་ཚུལ་གསུམ། གཡས་སྐོར་རིམ་པ་བགྲངས་བྱས་ནས། ལོ་ཟླ་ཞག་དུས་བཞི་ཡི་སྟེང་། སྐབས་དང་སྦྱར་ཏེ་སྦྱར་བར་བྱ། བྱས་ནས་འདི་ག་རེ་ཆགས་བསྡད་ཡོད་ཟེར་ན། ང་ཚོའི་འབྱུང་རྩིས་ཟླ་བའི་འོད་ཟེར་གྱི་ནང་ནས་འབྱུང་བའི་དར་གུད་ཀྱི་རྣམ་གཞག་བསྟན་པའི་རྩ་ཚིག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་འདྲ་ཡིན་དུས་ད་ང་ཚོ་འདི་གི་གོ་བ་གཞི་བཟུང་གི་དབང་དུ་ང་ཚོ་མར་ཅིག་འགྲེལ་བ་ཡིན་ན། དེ་ནས་ད་དང་པོ་དར་གུད་12་ལབ་ཡ་དེ་ག་རེ་རེད་ཟེར་ན། གོ་བ་རགས་པ་ཞུས་པ་ཡིན་ན། དེ་ནས་དར་གུད་12་དེ་དབུགས་ལེན། མངལ་གནས། ལུས་ཚོགས། བཙས་པ། ཁྲུས་བྱེད། གོས་གྱོན། ལས་བྱེད། དར་བ། རྒུད་པ། ན་བ། ཤི་བ། དུར་ཞུགས་བྱས་ནས་ད་འདིའི་རིམ་པ་ད་12་འདི་ལ་དེ་ནས་དར་གུད་12་བྱས་ནས་ཞུ་ཡོང་གི་རེད། དེ་ནས་ད་སྤྱིར་བཏང་ང་ཚོ་ད་རྣམ་པ་ལྷན་རྒྱས་ཚོ་ད་སྤྱིར་བཏང་འདི་ཚིག་སོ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 ་ལ་ལྟ་བ་ཡིན་ན། ད་གོ་བ་རོབ་རོབ་ཅིག་ལེན་མ་ཐུབ་པ་དམིགས་བསལ་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་ཕ་མ་གི་མངལ་ནས་དབུགས་ལེན་པ་ནས་བརྩམས་ཏེ་མངལ་ནས་གནས་པ་དང་ལུས་ཀྱི་ནང་ལོགས་ང་ཚོ་མ་གི་མངལ་གྱི་ནང་ལོགས་ལ་ལུས་ཆགས་པའི་རྣམ་གཞག་དང་། དེ་ནས་མར་བཙས་པ་དང་ད་དེ་ནས་མར་ལ་ག་ལེ་ག་ལེ་བྱས་ནས་ད་ང་ཚོ་མི་ཚེ་གི་ནང་ལོགས་ལ་ཡ་བདེ་བ་དང་བདེ་སྡུག་གི་རྣམ་གཞག་ག་རེ་ཡོང་གི་ཡོད་མེད་ད་འདི་ཚོ་གིས་ང་ཚོ་མི་གཅིག་གི་མཇུག་སྡོམ་རྒྱབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འབྱུང་བའི་དར་གུད་ལབ་དུས་ཞུ་ཡོང་དུས་ད་འདི་ནང་ལ་ད་བྱ་བ་མང་པོ་ཅིག་ཡོད་པ་རེད། ང་ཚོ་སྐྱེས་ནས་མ་ཤི་གི་བར་དུ་འབྱུང་བ་གི་རྣམ་གཞག་འཕེལ་འགྲིབ་དང་། འབྱུང་བ་གི་རྣམ་གཞག་འཕེལ་འགྲིབ་ལ་བརྟེན་ནས་ཨ་ནི་འདི་གི་མི་ལ་ཚོར་བ་དེ་ཚོ་ཡོང་གི་ཡོད་རེད། ད་དཔེར་ན་ང་ཚོ་ན་བ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་འབྱུང་བའི་རྣམ་གཞག་འཕེལ་འགྲིབ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ནས་ང་ཚོ་ཤི་བ་གི་གནས་སྐབས་ཅིག་ལ་ཆ་བཞག་པ་ཡིན་ན་ཡང་ད་ང་ཚོ་ད་ནང་གི་འབྱུང་བ་གི་ནུས་པ་ཚང་མ་མར་འགྲིབ་སོང་པ་ཡིན་ཙང་ཨ་ནི་མར་འཆི་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་མི་ཚེ་གཅིག་གི་བླང་དོར་གྱི་རྣམ་གཞག་དེ་བླང་དོར་རེད། འབྱུང་བ་འཕེལ་འགྲིབ་ལ་བརྟེན་ནས་ཨ་ནི་ཚོར་བ་འདི་གི་ནང་ལོགས་ལ་ཨ་ནི་སྡོམ་རྒྱབ་ཐུབ་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་དར་གུད་12་ག་རེ་ག་རེ་རེད་ཅེས་ནས་ཞུ་ཡོང་དུས། དེ་ནི་དབུགས་ལེན་མངལ་གནས་ལུས་ཚོགས་བཙས་པ་ཁྲུས་བྱེད་གོས་གྱོན་ལས་བྱེད་དར་བ་རྒུད་པ་ན་བ་ཤི་བ་དུར་ཞུགས་བྱས་ནས་འདི་ཙམ་གྱིས་དར་གུད་12་དེ་འདི་འདྲ་ཅིག་ལ་ངོས་བཟུང་དགོས་ཀྱི་རེད། ད་དེ་འདྲ་ཡིན་དུས་ད་ང་ཚོ་དར་གུད་ཅིག་བརྩི་དགོས་ཀྱི་ར། གལ་ཆེ་ཤོས་དེ་ང་ཚོ་དར་གུད་བརྩི་སྟངས་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས། ད་ང་ཚོ་དར་གུད་བརྩི་ཡོང་དུས་སྐབས་སུ་ད་སོ་སོ་ལོ་ཟླ་དེ་ཧ་གོ་དགོས་པ་ར། སོ་སོ་ལོ་ཟླ་ཧ་གོ་ཚར་བའི་རྗེས་ལ། དེ་ནས་སོ་སོ་ལོ་ཟླ་གི་སྲོག་ག་རེ་ཡིན་པ་དང་ལུས་ག་རེ་ཡིན་པ་དང་དབང་ཐང་ག་རེ་ཡིན་པ་དང་རླུང་རྟ་ག་རེ་ཡིན་པ་དེ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། ཨ་ནི་འདི་མ་ཤེས་པ་ལ་འབྱུང་བ་གི་དར་གུད་བརྩི་སྟངས་རྣམ་གཞག་ཅིག་ད་ཧ་ཅང་ཉུང་ཉུང་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སོ་སོ་གི་ལོ་ཟླ་དང་སྲོག་ལུས་དབང་རླུང་གི་རྣམ་གཞག་དེ་གསལ་པོ་ཅིག་ཤེས། དེ་ནས་གང་ཡིན་ཟེར་ན་ད་སོ་སོ་སྲོག་ལུས་དབང་ཐང་རླུང་རྟ་གི་དེ་ནས་ཕྱི་གི་འབྱུང་བ། ད་ཕྱི་གི་འབྱུང་བ་དང་འབྲེལ་བ་ག་འདྲ་ཟེར་དང་འབྱུང་བ་གི་འཕེལ་འགྲིབ་ཀྱི་རྣམ་གཞག་དེ་དང་པོ་ད་བརྩི་བྱ་རྩི་བྱེད་ཟེར་ནས་གཉིས་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད་པ། འདི་དབྱེ་བ་ཕྱེ་བ་ལ་བརྟེན་ནས་ཨ་ནི་འཕེལ་འགྲིབ་ཀྱི་རྣམ་གཞག་ག་ཚོད་ཡོད་པ་དེ་འདི་ནས་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ང་ཚོ་ད་འབྱུང་པོའི་དར་རྒུད་བརྩི་བར་བྱེད་པ་ལ་སོ་ལོའི་དབང་ཀླུང་དང་སོ་སོ་གི་ལོ་ཟླ་དེ་ཡིན་གཅིག་མིན་གཅིག་ཧ་གོ་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ད་སོ་སོ་སོ་ལོའི་དབང་ཀླུང་དེ་ནས་ད་བརྩིས་ཚར་བའི་རྗེས་ལ་དེ་ནས་ད་ག་རེ་ཧ་གོ་རེད། ད་སོ་སོ་སོ་གི་དེ་ནས་ཕ་རོལ་གྱི་བརྩི་བྱ་གི་ཡུལ་ཅིག་ཡོད་པ་རེད། ད་ང་ཚོ་གཞུང་གི་རྩ་ཚིག་ནང་ལོགས་ལ་ད་ཁྱེད་རང་བག་རྩིས་འདྲ་བོ་བརྩིས་པ་ཡིན་ནའང་རེད། ཚེ་རབས་ལས་རྩིས་འདྲ་བོ་ཅིག་བརྩི་གི་ཡོད་པ་ཡིན་ནའང་རེད། ཡང་ན་ཁྱེད་རང་བྱ་བ་ཅིག་བརྩམས་ཡོང་དུས་བྱ་བ་ད་བྱ་བ་ག་རེ་ཅིག་བརྩམས་ཀྱི་ཡོད་ནའང་རེད། ཁྱེད་རང་དུས་ཚོད་གཅིག་ལ་གཞི་བཞག་གི་ཡོད་པ་ཡིན་ནའང་འདྲ། ལོ་གཅིག་ལ་གཞི་བཞག་གི་ཡོད་པ་ཡིན་ནའང་འདྲ། དེ་ནས་ཟླ་བ་གཅིག་ལ་གཞི་བཞག་གི་ཡོད་པ་ཡིན་ནའང་འདྲ། དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་གི་སོ་ལོའི་དབང་ཀླུང་གི་དེ་ནས་ད་དར་རྒུད་ག་རེ་ལ་བརྩི་གི་ཡིན་པ་འདི་ཁྱེད་རང་གིས་ཡག་པོ་ཤེས་དགོས་ཀྱི་ཡོད་རེད། དེ་ནས་གསུམ་པ་དུ་ལ་ད་དར་རྒུད་བརྩི་བྱ་གི་ཡུལ་ཅིག་ཡོད་རེད་བ། དེ་ནས་ཁྱེད་རང་གིས་དར་རྒུད་འདྲ་བོ་ཅིག་བརྩི་ཡོང་དུས། དེ་ནས་ཁྱེད་རང་གིས་ད་ག་རེ་ཟེར་ན་ཁྱེད་རང་གི་བརྩི་བྱ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁྱེད་རང་གི་སོ་ལོའི་དབང་ཀླུང་གི་འབྱུང་བ་དེ་ཆགས་བསྡད་ཡོད་རེད། ཨ་ནི་བརྩི་ས་གི་ཡུལ་དེ་ག་རེ་ཆགས་བསྡད་ཡོད་རེད། ཨ་ནི་ལོ་དང་ཟླ་བ་ཞག་དུས་ཚོད་འདི་ལ་ཕར་བརྩི་དགོས་ཀྱི་ཡོད་པ་དང་། ཡང་མཚམས་མཚམས་ཡང་ཁོ་རང་ད་གཞུང་གི་ནང་ལོགས་ལ་ག་རེ་བསྟན་པ་ཡང་ན་ལོ་གི་སོ་ལོའི་དབང་ཀླུང་ལ་འཐབ་ཤོག་ལབ་ཀྱི་རེད། ཡང་མཚམས་མཚམས་ཟླ་བ་གི་འབྱུང་པོའི་དར་རྒུད་བརྩི་ལབ་ཡོང་གི་རེད། མཚམས་མཚམས་ཞག་གི་ད་འབྱུང་པོའི་དར་རྒུད་བརྩི་ལབ་ཀྱི་རེད། མཚམས་མཚམས་དུས་ཚོད་ཀྱི་འབྱུང་པོའི་དར་རྒུད་བརྩི་ཤོག་ཟེར་ནས་དེ་འདྲས་ལབ་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་དེ་ནས་གཞུང་ད་རྩིས་རྒྱབ་ཡ་གི་དངོས་གཞི་གི་གཞུང་ག་རེ་ཡིན་པ་དང་། དེ་ནས་ལག་ལེན་ག་རེ་ཡིན་པ་དེ་ཨ་ནི་སོ་སོ་གིས་ཡག་པོ་བྱས་ནས་འགོ་ཚུགས་དགོས་ཀྱི་རེད། ཨ་ནི་དེ་འདྲ་ཡིན་པ་ཡིན་དུས་ད་མང་ཆེ་དེ་ང་ཚོ་ལོ་ཟླ་ཞག་དུས་ཀྱི་སྒང་ལ་དེ་རྒྱབ་ཡོང་གི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་དར་རྒུད་ཅིག་བརྩི་ཡོང་དུས་ཆ་རྐྱེན་དེ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་གི་རྗེས་ལ་ང་ཚོ་ག་རེ་ཟེར་ན། ད་ང་ཚོ་ལག་རིས་ཀྱི་ནང་ལོགས་ལ་འབྱུང་པོའི་གི་དར་རྒུད་བརྩི་སྟངས་ཅིག་ཡོད་རེད་བ། བརྩི་ཚུལ་ཅིག་ཡོད་རེད་བ། ད་དེ་ག་འདྲ་ཞིག་ཡོད་རེད་ཟེར་ནས་ཞུས་དུས། དེ་ནས་གཞུང་གི་རྩ་ཚིག་ནང་ལོགས་ལ། ད་དང་པོ་འབྱུང་པོའི་དར་རྒུད་ནི། ར་བ་བཞི་ནས་བསྐོར་བགོ་བྱ་ཅེས་ནས་ཞུ་ཡོང་དུས། ད་ང་ཚོ་ར་བ་བཞི་ལབ་དུས་སྐབས་སུ། ར་བ་བཞི་དང་འབྲིང་པོ་བཞི་དང་ཐ་ཆུང་བཞི་ལབ་ནས་ང་ཚོ་ད་ལོ་གཅིག་གི་ཟླ་བ་12་ནང་ལོགས་ལ་ད་ཟླ་བ་རེ་ལ་ལོ་ཟླ་རེ་རེ་འཁོར་གྱི་རེད་བ། དེ་ཡིན་དུས་དེ་འདྲའི་དབྱེ་བ་བྱས་ནས་བཞག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་ར་བ་བཞི་ལབ་དུས་ག་ལ་གོ་རོ་ལེན་དགོས་རེད་ཟེར་ན། དེ་ནས་སྦྲུལ། སྤྲེལ། ཕག་སྟག་སྟག་སྦྲུལ། སྤྲེལ། ཕག་ཟེར་བ། འདི་བཞི་ལ་ང་ཚོ་ར་བ་བཞི་བྱས་ནས་ངོས་ཟིན་དགོས་རེད། དེ་འདྲ་ཡིན་དུས་ད་དེ་ནས་ག་རེ་ཞུ་ན། དེ་ཡང་ཤིང་རྣམས་སྟོན་ར་སྤྲེལ་ཟེར་ནས་ཞུ་ཡོང་དུས། ད་གལ་སྲིད་ཁྱེད་རང་གི་སྲོག་ལུས་དབང་རླུང་གང་རུང་གི་ནང་ནས་ད་འབྱུང་བ་ལྔ་ཡོད་རེད་བ། འབྱུང་བ་ལྔ་ནས་ཁྱེད་རང་གི་སྲོག་ལུས་དབང་རླུང་གང་རུང་ཅིག་ཤིང་ཡིན་པ་ཡིན་ན། ཁྱེད་རང་གི་འབྱུང་པོའི་དར་རྒུད་བརྩི་ཡོང་དུས་སྐབས་སུ། དེ་ནས་ད་ག་རེ་སྤྲེལ་ནས་འགོ་བཟུང་ཤོག་ཟེར་ནས་ད་ལྟ་འདི་ལ་གསུངས་འདུག་བ། འདི་ལ་གསུངས་འདུག་དེ་ཡང་ཤིང་རྣམས་སྟོན་ར་སྤྲེལ། ཁྱེད་རང་གི་སྲོག་ལུས་དབང་རླུང་ག་རེ་ཤིང་ཡིན་པ་ཡིན་ན་སྤྲེལ་ནས་འགོ་བཟུང་ཤོག་མེ་རྣམས་དགུན་ཟླ་ར་བ་ཕག་ཟེར་ནས་འདི་ལྟར་ཞུ་ཡོང་དུས། གལ་སྲིད་ཁྱེད་རང་གི་སྲོག་ལུས་དབང་རླུང་གི་ཁམས་མེ་ཡིན་པ་ཡིན་ན་འབྱུང་པོའི་དར་རྒུད་བརྩི་ཡོང་དུས་སྐབས་སུ་ཕག་ནས་འགོ་བརྩམས་ཤོག་དེ་ནས་ལྕགས་རྣམས་དཔྱིད་ར་སྟག་ནས་བཟུང་། གལ་སྲིད་ཁྱེད་རང་གི་སྲོག་ལུས་དབང་རླུང་གི་འབྱུང་བ་གང་རུང་སྟག་ཡིན་པ་ཡིན་ན། ད་ལྕགས་ཡིན་པ་ཡིན་ན། དེ་ནས་འབྱུང་པོའི་དར་རྒུད་བརྩི་ས་དེ་སྟག་ནས་འགོ་རྩོམ་ཤོག་དེ་ནས་ས་ཆུ་དབྱར་ར་སྦྲུལ་ནས་བརྩམས་བྱས་ནས་ཞུ་ཡོང་དུས། གལ་སྲིད་ཁྱེད་རང་གི་ད་སྲོག་ལུས་དབང་རླུང་གི་འབྱུང་བ་གང་རུང་དེ། དེ་ནས་ས་དང་ཆུ་གང་རུང་ཡིན་པ་ཡིན་ན་སྦྲུལ་ནས་བརྩམས་ཤོག་ཟེར་ནས་ད་དེ་འདྲས་བྱས་ནས་ཞུ་གི་ཡོད་རེད། གང་ཟེར་ན། ད་དར་རྒུད་ཀྱི་དབུགས་ལེན་ས་ཅིག་ཡོད་རེད་བ། དབུགས་ལེན་ས་དེ་དེ་ནས་ར་བ་བཞི་ནས་ཚུར་ལ་ལེན་དགོས་ཀྱི་ཡོད་རེད། དེ་ནས་ར་བ་བཞི་ག་རེ་ག་རེ་རེད། ད་སྟག་སྦྲུལ་སྤྲེལ་ཕག་རེད་དོ། འདི་བཞི་ལ་ར་བ་བཞི་གི་ཟླ་བ། ད་ནམ་རྒྱུན་ང་ཚོ་ལོ་ནང་བརྩི་ཡོང་དུས་ར་བ་བཞི་གི་ཟླ་བ་བྱས་ནས་ངོས་བཟུང་དགོས་རེད་བ། དེ་འདྲ་ཡིན་དུས་ད་དབུགས་བླངས་ས་དེ་འདི་འདྲ་བྱས་ནས་དབུགས་བླངས་དགོས་ཀྱི་རེད། དེ་ནས་ད་དེ་གི་རྗེས་ལ་ང་ཚོ་གཞུང་གི་རྩ་ཚིག་ནང་ལ་ག་རེ་ཟེར་ན། གཡས་སྐོར་རིམ་པར་བགྲངས་བྱས་ནས། ལོ་ཟླ་ཞག་དུས་དེ་ཡི་སྟེང་། སྐབས་དང་སྦྱར་ཏེ་བཞག་པར་བྱ་ཟེར་ནས་འདི་ནང་ཞུས་ཡོང་དུས། ད་ཁྱེད་རང་གིས་ད་ས་ཆུ་དབྱར་ར་སྦྲུལ་ནས་བརྩམས་ལབ་རེད་བ། གལ་སྲིད་ཁྱེད་རང་སྲོག་ལུས་དབང་རླུང་གི་འབྱུང་བ་དེ་ ས་དང་ཆུ་ཡིན་པར་ན་དྲུལ་ནས་བརྩམས་ཤོག་ཟེར་ན། གཡས་སྐོར་རིམ་པར་བཞག་བྱས་ནས་ཟེར་ན། དེ་གཡས་སྐོར་ནས་བྱས་ནས་ཚུར་ལ་སྐོར་ར་རྒྱབ་ཤོག་ཟེར་ནས་ཞུ་གི་རེད། ང་ཚོ་གཡས་སྐོར་ཟེར་ན་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ཟེར་ན་འདི་འདྲ་བྱས་ནས་ང་ཚོ་གཡས་སྐོར་བྱས་ནས་རྩིས་འགྲོ་གི་རེད་བ། དེ་འདྲ་བྱས་ནས་ང་ཚོ་གཡས་སྐོར་རྩིས་ཡོང་དུས་དེ་འདྲ་རྩིས་ཀྱི་རེད་བ། དེ་འདྲ་བྱས་ནས་ད་ལོ་ཟླ་ཞག་དུས་བཞི་ཡི་སྟེང་ཟེར་ནས་ཞུ་ཡོང་དུས། ད་ད་ལྟ་ཁྱེད་རང་གིས་སྲོག་ལུས་དབང་རླུང་གི་དབུགས་ལེན་ནས་དེ་ནས་འབེབས་རྒྱབ་ས་དེ་ག་རེ་ཆགས་ཡོད་ཟེར་ན། ཡང་ན་ཟླ་བ་ཆགས་བསྡད་ཡོད་རེད། ཡང་ན་ད་ལོ་ཆགས་བསྡད་ཡོད་རེད། ཡང་ན་ཞག་ཆགས་བསྡད་ཡོད་རེད། ཡང་ན་དུས་ཚོད་ཆགས་ཡོད་རེད། འདི་གི་སྒང་ལ་བབས་དགོས། འབེབས་རྒྱབ་དགོས་རེད། དེ་འདྲ་ཡིན་དུས་སྐབས་དང་སྦྱར་ཏེ་བཞག་པར་བྱ་ཟེར་ནས་ད་དེ་འདྲ་ཅིག་ཞུ་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ད་གཡས་སྐོར་རིམ་པར་བགྲངས་བྱས་ནས་ལོ་ཟླ་ཞག་དུས་བཅས་ཟེར་སྐབས་དང་སྦྱར་ཏེ་བཞག་པར་བྱ་བྱས་ནས་ཞུ་ཡོང་དུས། དབུགས་བླངས་ས་དེ་ཧ་གོ་ཟིན་ནས་དེ་ནས་སྐོར་ར་གཡས་སྐོར་རྒྱབ་ཡ་ཡིན་པ་དེ་མཁྱེན་དགོས་ཀྱི་ཡོད་རེད། དེ་ནས་ད་དེ་གི་རྗེས་ལ་ག་རེ་ཟེར་ན། ད་ང་ཚོ་དཔེར་བརྗོད་འདྲ་བོ་དེ་འདྲ་ཡིན་དུས། ད་ང་ཚོ་དཔེར་བརྗོད་འདྲ་བོ་ཅིག་བཞག་ཡོང་གི་རེད་བ། དཔེར་བརྗོད་འདྲ་བོ་ཅིག་བཞག་ཡོང་དུས། ད་ཁྱེད་རང་གི་ལོ་ཟླ་དེ་ཤིང་སྦྲུལ་ཡིན་པ་ཆ་བཞག་ར། ཁྱེད་རང་གི་དབང་ཐང་ཤིང་སྦྲུལ་ཡིན་པ་ཆ་བཞག་དེ་ནས་ད་ཁྱེད་རང་གི་ད་སྲོག་དེ་ཆུ་རེད། ལུས་དེ་ས་རེད། དབང་ཐང་དེ་ཤིང་རེད། རླུང་རྟ་དེ་ལྕགས་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་ར། ད་ཁྱེད་རང་ད་ལོ་འདྲ་བོ་ཅིག་བརྩི་དགོས་ཀྱི་ཡོད་རེད། ད་ལོ་གི་ཁྱེད་རང་འབྱུང་པོའི་དར་རྒུད་འདྲ་བོ་ཅིག་བརྩི་དགོས་ཀྱི་ཡོད་ན། དེ་ནས་ད་ད་ལོ་གི་ལོ་ཟླ་ག་རེད། ད་ལོ་གནམ་ལོ་དེ་ད་ས་འབྲུག་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར་ར། དེ་ནས་ད་ལོ་གི་ད་ཟླ་བ། ད་ལྟ་གི་ཟླ་བ་དེ་ག་རེ་ཤིང་སྟག་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར། དེ་ནས་ད་དེ་རིང་གི་ཞག་མ་ཅིག་ཡོད་རེད་བ། འདི་མེ་སྤྲེལ་ཡིན་པ་ཡིན་ན་ཟེར། ཨ་ནི་ད་ལྟ་ཁྱེད་རང་རྩིས་རྒྱབ་པའི་དུས་ཚོད་དེ་ག་རེ་ཟེར་ན་མེ་ལུག་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར་བ། དེ་འདྲ་ཅིག་བཞག་ཡང་ན་ཁྱེད་རང་གིས་ད་དཔེར་ན་དངོས་གཞི་ལག་ལེན་སྐབས་སུ་ད་ཁྱེད་རང་བག་རྩིས་འདྲ་བོ་ཅིག་རྒྱབ་དུས་རེད། ཀེག་རྩིས་འདྲ་བོ་ཅིག་རྒྱབ་དུས་རེད། ཚེ་རབས་ལས་རྩིས་འདྲ་བོ་ཅིག་རྒྱབ་དུས་རེད། ནད་རྩིས་འདྲ་བོ་ཅིག་རྒྱབ་དུས་རེད། ད་དེ་འདྲའི་རྒྱབ་དུས་སྐབས་སུ་སྤྱིར་བཏང་ད་ག་བ་ག་བ་ལ་འཐབ་དགོས་ཀྱི་ཡོད་མེད། དེ་ནས་གནམ་ལོ་ལ་འཐབ་དགོས་ཀྱི་ཡོད་མེད་དང་། ཟླ་བ་ལ་འཐབ་དགོས་ཀྱི་ཡོད་མེད་དང་། ཞག་ལ་འཐབ་དགོས་ཀྱི་ཡོད་མེད། དུས་ཚོད་ལ་འཐབ་དགོས་ཀྱི་ཡོད་མེད་དང་། དེ་སྤྱིར་བཏང་ཁོ་རང་གཞུང་གི་ནང་ལོགས་ལ་ཁོ་རང་ཁ་གསལ་པོ་བྱས་ནས་ཡོང་གི་ཡོད་རེད། ཡིན་ནའང་ད་ད་ལྟ་ང་ཚོ་དཔེར་བརྗོད་འདྲ་བོ་ཅིག་བཞག་པའམ། ཡང་ན་ཁྱེད་རང་ལོ་དེའི་ནང་ལ་ཁྱེད་རང་གི་འབྱུང་པོའི་གི་དར་རྒུད་ཀྱི་རྡེའུ་དཀར་ནག་གི་ག་འདྲ་ཅིག་རེད་འདུག་ལྟ་བར་བྱེད་པ་ལ། ད་དེ་རིང་གི་དུས་ཚོད་འདི་ལ་བྱས་ནས་གཞི་བཞག་ནས་དེ་འདྲ་བྱས་ནས་བལྟ་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་ད་ཁྱེད་རང་གི་སྲོག་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་ན། སྲོག་དེ་ཆུ་ཆགས་བསྡད་ཀྱི་འདུག་ཨ། སྲོག་དེ་ཆུ་ཆགས་བསྡད་ཀྱི་རེད། དེ་ནས་གནམ་ལོ་དེ་འབྲུག་ཆགས་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་ད་ཁྱེད་རང་གི་དབུགས་བླངས་ས་ད་གི་ཁྱེད་རང་གི་སྲོག་ཆུ་ཡིན་ན། ད་ཁྱེད་རང་གི་འབྱུང་བ་གང་རུང་གི་ད་སྲོག་ཆུ་ཡོད་ན་དབུགས་ག་བ་ལས་བླངས་ལབ་དུས་སྐབས་སུ། ད་ས་ཆུ་དབྱར་དྲུལ་ནས་བརྩམས་བྱས་ན། ས་དང་ཆུ་གི་འབྱུང་བ་ཡིན་པ་ཡིན་ན། ཨ་ནི་དྲུལ་ནས་བླངས་ཤོག་ཟེར་ནས་ད་གིན་ང་ཚོ་འདི་ལ་ཞུས་འདུག་བ། དེ་འདྲ་ཡིན་པ་ཡིན་དུས་ད་ད་ལོ་དེ་གནམ་ལོ་ས་འབྲུག་རེད་བ། གནམ་ལོ་ས་འབྲུག་ཡིན་དུས་ཁྱེད་རང་སྲོག་དེ་ད་ས་འབྲུག་གི་སྒང་ལ་འབྱུང་པོའི་གི་དར་རྒུད་འབབ་དགོས་ཀྱི་རེད། འབབ་དགོས་ཀྱི་ཡོད་པ་ཡིན་དུས། ད་དེ་ག་རེ་ཆགས་ཀྱི་འདུག་ད་དེ་ནས་འགོ་བརྩམ་དགོས་རེད། ད་དེ་ནས་གཡས་སྐོར་རིམ་པར་བགྲངས་བྱས་ལ་བྱས་ནས་ཞུ་ཡོང་དུས་གཡས་སྐོར་རྩིས་ཤོག་ལབ་རེད་བ། དེ་འདྲ་ཡིན་པ་ཡིན་དུས། ད་དེ་སྒང་ལ་ག་རེ་བྱས། ད་དེ་འབབ་དེ་འདི་ལ་རེད་དོ། ཁོ་འབྲུག་དེ་ག་བ་ལ་འདུག་འབྲུག་འདི་ལ་འདུག་ད་ཁྱེད་རང་འདི་ནས་གཡས་སྐོར་བྱས་ནས་བརྩི་དགོས་རེད། ལོ་ཟླ་རེ་རེ་གི་སྒང་ལ་འབྱུང་བ་རེ་རེ་བྱས་ནས་བརྩི་དགོས་ར། ད་དེ་ནས་དབུགས་ལེན། ངལ་གནས། ལུས་རྫོགས། བཙས་པ། ཁྲུས་བྱེད། གོས་གྱོན། ལས་བྱེད། དར་བ། རྒུད་པ། ན་བ། ཤི་བ། དུར་ཞུགས། དེ་འདྲ་ཡིན་པ་ཡིན་དུས་ད་ཁྱེད་རང་གི་ད་ལྟ་འབྱུང་བ་དེ་ག་རེ་ཆགས་ཀྱི་རེད་ཟེར་ན། འབྲུག་གི་སྒང་ལ་དེ་ནས་དུར་ཞུགས་དེ་ཁྱེར་ཡོད་པ་རེད། དེ་ནས་ཡང་ད་དཔེར་ན་ད་ཁྱེད་རང་ད་སྲོག་གི་དེ་གནམ་ལོ་གི་སྒང་ལ་བབས་རེད་པ། ད་ཁྱེད་རང་ལུས་དེ་ཟླ་བ་གི་སྒང་ལ་བབས་རེད་པ། ལུས་དེ་ཟླ་བ་གི་སྒང་ལ་བབས་ཡོང་དུས་ལུས་ཀྱི་འབྱུང་བ་ག་རེ་འདུག་ས་རེད་དོ། ལུས་ཀྱི་འབྱུང་བ་ས་ཡིན་པ་ཡིན་དུས་ད་ས་དང་ཆུ་དེ་དྲུལ་ནས་དབུགས་ལེན་ཤོག་ཟེར། ཨ་ནི་ད་ཁྱེད་རང་གི་འབེབས་རྒྱབ་ས་དེ་ག་རེ། སྟག་གི་སྒང་ལ་རྒྱག་དགོས་རེད་བ། ད་སྟག་གི་ལོ་ཟླ་དེ་འདི་ལ་རེད་དོ། སྟག་འདི་ལ་རེད་དོ། ཤིང་སྟག་རེད་བ། ཟླ་བ་སྟག་ཡིན་དུས་ད་ཁྱེད་རང་འདི་བར་དུ་སླེབས་དགོས་རེད། ད་དེ་ནས་དྲངས་ར། ཡང་དེ་ནས་དབུགས་ལེན། ངལ་གནས། ལུས་རྫོགས། བཙས་པ། ཁྲུས་བྱེད། གོས་གྱོན། ལས་བྱེད། དར་བ། རྒུད་པ། ན་བ། དེ་འདྲ་ཡིན་པ་དེ་ནི། ད་ཁྱེད་རང་འདི་ན་བ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་ད་ཁྱེད་རང་གི་ལུས་དེ་ག་རེ་ཆགས་པ་རེད། ན་བ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲའི་བྱས་ནས་འབྱུང་བ་གི་དར་རྒུད་དེ་བརྩི་དགོས་ཀྱི་ཡོད་རེད། དེ་ནས་ད་ང་ཚོ་དཔེར་བརྗོད། ད་ད་གིན་གྱི་དཔེར་བརྗོད་དེ་ང་ཚོ་ཡང་བསྐྱར་འདྲ་བོ་ཅིག་ཞུ་ཡོང་དུས། དེ་ནས་ད་འདི་ལ་སྒང་ལ་ང་ཚོ་དཔེར་བརྗོད་བྲིས་ནས་བཞག་འདུག་དཔེར་བརྗོད་ད་ལྟ་འདི་སྒང་ལ་བཟོས་ནས་བཞག་ཡོད་པ་རེད། བཞག་ཡོང་དུས་ད་ཁྱེད་རང་གི་སྲོག་དེ་ག་རེ། ཆུ་རེད་དོ། ཁྱེད་རང་གི་སྲོག་དེ་ཆུ་ཡོད་པ་ཡིན་དུས་ཨ་ནི་ད་གིན་ང་ཚོ་རྩིས་རྒྱབ་དུས་དུར་ཞུགས་སླེབས་སོང་། འབྲུག་གི་སྒང་ལ་དུར་ཞུགས་བབས་པ་རེད། ཨ་ནི་ལུས་དེ་གར་ཆགས་ཀྱི་རེད། ལུས་དེ་དེ་ནི་ད་ལྟ་སྦྲུལ་ནི་ཚུར་ལ་དབུགས་ལངས་ནས་བཙུགས་ཡོང་དུས་སྟག་གི་སྒང་ལ་གར་ཆགས་བསྡད་ཀྱི་རེད། ན་བ་བབས་ཀྱི་འདུག་ཟླ་བ་ཤིང་སྟག་ཆགས་ཡོད་རེད་བ། ད་ཁྱེད་རང་དབང་ཐང་དེ་གར་ཆགས་བསྡད་ཡོད་རེད། ཤིང་ཆགས་བསྡད་ཡོད་ར། ད་དབང་ཐང་དེ་ག་རེ་སྒང་ལ་བབས་དགོས་རེད། ཞག་གི་སྒང་ལ་བབས་དགོས་ར། དེ་སྤྲེལ་རེད་དོ། སྤྲེལ་རེད་དོ། དེ་འདྲ་ཡིན་དུས་ད་དེ་ག་རེ། ད་དེ་ཡང་ཤིང་རྣམས་སྟོན་ར་སྤྲེལ་ཟེར་ནས་ཅིག་ཤིང་ཡིན་པ་ཡིན་ན་སྟོན་ར་སྤྲེལ་གྱི་སྒང་ནས། སྟོན་ར་དབུགས་བླངས་ཤོག་ཟེར་ནས་སྤྲེལ་གྱི་སྒང་ནས་དབུགས་བླངས་ཤོག་ཟེར་ནས་ཞུ་ཡོང་དུས། ད་ཁྱེད་རང་ཞག་གི་ལོ་རྟགས་ཡང་ག་རེ་སྤྲེལ་རང་ཆགས་བསྡད་ཡོད་ར། དེ་འདྲ་ཡིན་དུས་སྤྲེལ་ཁོ་རང་ཆགས་བསྡད་ཡོད་ར། ཁོ་རང་གི་སྒང་ལ་དབུགས་ལེན་ཟེར་ནས་གཅིག་བརྩི་དགོས་རེད། ད་མངལ་གནས་ལུས་རྩོལ་རྩོད་པ་ཁོ་སྐོར་ར་རྒྱབ་ས་ཡོད་མ་རེད། གང་ཡིན་ཟེར་ན་ད་ཁོ་རང་གི་སྒང་ལ་ལོ་རྟགས་སྤྲེལ་ཡིན་པ་ཡིན་དུས་ཁོ་རང་གི་སྒང་ལ་གཅིག་ཐེབས་པ་རེད་ཟེར། དེ་འདྲ་ཡིན་དུས། ད་ད་ལྟ་འདི་ལ་དབུགས་ལེན་ཟེར་ནས་ཁོ་རང་དབུགས་ལེན་རང་ཆགས་བསྡད་ཡོད་རེད་བ། དབུགས་ལེན་བརྩི། དེ་འདྲའི་ད་རླུང་རྟ་རླུང་རྟ་རེད་དོ། ད་རླུང་རྟ་དེ་ག་རེ་ལྕགས་རེད་དོ། ལྕགས་རེད་དོ། དེ་འདྲ་ཡིན་དུས་རྩ་ཚིག་ནང་ལ་ག་རེ། ལྕགས་རྣམས་སྤྱི་ར་བཏགས་ནས་བཟུང་ཟེར་ནས་ཞུ་དགོས་རེད། ཞུ་དགོས་རེད། དེ་ནས་ད་སོ་སོ་གི་སྲོག་ལུས་དབང་ཐང་གི་འབྱུང་བ་གང་རུང་སྟག་ཡིན་པ་ཡིན་ན། མར་ལྕགས་ཡིན་པ་ཡིན་ན་བཏགས་ནས་མགོ་བཟུང་ཤོག་ཟེར་ནས་ཞུ་དགོས་རེད་བ། ད་དེ་སྟག་ཡིན་པ་ཡིན་དུས། དེ་ནས་ད་རླུང་རྟ་དེ་ག་རེ། ད་རླུང་རྟ་དེ་ག་རེ་ལ་བརྩི་དགོས་རེད། དུས་ཚོད་ལ་བརྩི་དགོས་དགོས་ར། དུས་ཚོད་དེ་ག་རེ། མེ་ལུག་རེད་དོ། དེ་ནས་མེ་ལུག་དེ་གར་ཆགས་དེ་རེད། འདི་ཆགས། མེ་ལུག་ཟེར་འདི་ལ་དོ། འདི་ལ་ཡོད་ཚར་བའི་ཕྱིར་ད་དེ་ནས་ཕར་སྐོར་ར་རྒྱབ་ཡང་། དབུགས་ལེན། མངལ་གནས། ལུས་རྩོལ། རྩོད་པ། ཁྲུས་བྱེད། གོས་གྱོན། གོས་གྱོན་ཞུ་ཡོང་དུས་ད་གོས་གྱོན་དེ་འདི་སྒང་ལ་ཡིན་དུས་ཁྱེད་རང་ཞག་གི། ད་ཁྱེད་རང་ཞག་གི་འབྱུང་བའི་དར་རྒུད་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་ན་གོས་གྱོན་ཆགས་བསྡད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་ཅིག་ལ་ང་ཚོ་འབྱུང་བའི་དར་རྒུད་བརྩི་སྟངས་དེ་དེ་འདྲའི་ཆགས་བསྡད་ཀྱི་ཡོད་པ་རེད། ད་དེ་གི་རྗེས་ལ་ང་ཚོ་འབྱུང་བའི་དར་རྒུད་བརྩི་ཚར་བའི་རྗེས་ལ་ད་ང་ཚོ་དེ་འོག་དཀར་ནག་གི་རིམ་པ་རྒྱབ་སྟངས་ཅིག་ཡོད་རེད་བ། དེ་འོག་དཀར་ནག་ཅིག་བརྒྱབ་པ་ཡིན་དུས་ད་ང་ཚོ་དར་རྒུད་དེ་12་ཐམ་པ་ཡོད་པ་རེད། བཟང་པོ་དྲུག་དང་ངན་པ་དྲུག་དེ་ནས་བཟང་པོ་དྲུག་དེ་ག་རེ་ཆགས་བསྡད་ཀྱི་རེད། ཨ་ནི། ད་བཟང་པོ་དྲུག་དེ་ང་ཚོ་དེ་འདྲའི་བརྩི་ཡོང་དུས་དར་བ། ལས་བྱེད། ཁྲུས་བྱེད། གོས་གྱོན། ལུས་རྩོལ། རྩོད་པ་ཟེར་ནས་བརྩི་ཡོང་དུས་གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་ཆགས་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་དེ་བཟང་པོ་དྲུག་ཆགས་བསྡད་རེད། བཟང་པོ་དྲུག་དེ་ལ་ག་ལེ་དར་བ་དང་ལས་བྱེད་དེ་ཨ་ནི་བཟང་པོ་གི་རབ་བྱས་ནས་ཞུ་ཡོང་དུས་ཨ་ནི་དཀར་པོ་གསུམ། ཁྲུས་བྱེད་གོས་གྱོན་དང་བཟང་པོ་གི་འབྲིང་རེད་པ་ཆགས་བསྡད་ཡོད་པ་རེད། དེ་འདྲ་ཡིན་དུས་ད་དཀར་པོ་གཉིས། ཨ་ནི་ལུས་རྩོལ་དང་རྩོད་པ་དེ། ཨ་ནི་དཀར་པོ་གཅིག་ཟེར་ན་བཟང་པོ་གི་མཐའ་ཆགས་བསྡད་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས། ད་འདི་སྤྱིར་བཏང་སོ་སོ་སོ་གི་དངོས་གཞི་ལག་ལེན་སྐབས་སུ་དེ་འོག་དཀར་ནག་གི་རིམ་པ་རྒྱབ་སྟངས་དེ་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་དེ་ཚོ་ཚང་མ་དེ་ནི་དེ་འོག་དཀར་པོ་གི་རིམ་པ་ཆགས་བསྡད་ཡོད་རེད། ད་དེ་གཉིས་པ་དེ་ལ་ག་རེ་ཟེར་ན་དབུགས་ལེན་མངལ་གནས་ངན་པའི་མཐའ་བྱས་ནས་ཞུ་ཡོང་དུས། ད་ངན་པ་གི་ད་འབྱུང་བ་དྲུག་ཐམ་པ་ཡོད་པ་རེད། དེ་འདྲ་ཡིན་དུས་དབུགས་ལེན། མངལ་གནས། རྒུད་པ། ན་བ། ཤི་བ། དུར་ཞུགས་ཏེ་འདི་དྲུག་དེ་ངན་པ་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ད་དབུགས་ལེན་དང་མངལ་གནས་དེ་དེ་ནི་ངན་པ་གི་མཐའ་རེད། དེ་ནི་རྒུད་པ་དང་ན་བ་དེ་ངན་པའི་འབྲིང་རེད། ཤི་བ་དང་དུར་ཞུགས་དེ་ངན་པའི་རབ་རེད། འདི་ཚོ་ལ་དེ་འོག་ནག་པོ་རྒྱབ་ཡ་དང་། ད་སྤྱིར་བཏང་དངོས་གཞི་ལག་ལེན་གྱི་སྐབས་སུ་ཐག་ཆོད་ཀྱི་ཡོད་པ་རེད། འདི་འདྲ་ཡིན་པ་ཡིན་དུས་ད་སོ་སོ་གི་དེ་འོག་དཀར་ནག་གི་རིམ་པ་ག་འདྲ་ཞིག་རྒྱབ་དགོས་ཀྱི་ཡོད་མེད་དང་། ཨ་ནི་འདི་གི་རེ་རེ་བྱས་ནས་དར་རྒུད་ལ་བལྟས་ནས་ང་ཚོས་མཁྱེན་དགོས་ཀྱི་ཡོད་པ་རེད། འདི་འདྲ་ཡིན་པ་ཡིན་དུས། སྤྱིར་བཏང་ད་འབྱུང་པོའི་གི་དར་རྒུད་རྩི་སྟངས་དེ་དེ་འདྲའི་ཆགས་བསྡད་ཀྱི་ཡོད་པ་རེད། དེ་ནས་སྤྱིར་བཏང་ད་དེ་ནས་མར་ཞིབ་ཕྲ་འགྲོ་དུས་སྐབས་སུ་ཡང་ཧ་ཅང་ད་བརྙན་འདི་རིང་པོ་འདྲ་བོ་ཆགས་འགྲོ་ས་རེད། དེ་ནས་འདི་འདྲ་ཡིན་དུས་ད་རྣམ་པ་ལྷན་རྒྱས་ཚོ་གལ་སྲིད་མགོ་མ་ཚོས་པ་ཡོད་འདྲ་བོ་ཡིན་པ་ཡིན་ན། འདི་ནང་ལ་དྲི་བ་དྲིས་ནས་བཏང་བཞག་རོགས་གནང་། དེ་ནས་ད་གཙོ་བོ་དེ་ང་ཚོ་ད་ད་ལྟ་དགོས་པ་རྒྱུ་མཚན་དང་ཡག་པོ་ཧ་མ་གོ་བ་ཡིན་ན་རྩི་ཚུལ་དེ་ཡག་པོ་བྱས་ནས་ཤེས་དགོས་ཀྱི་རེད། དེ་ནས་རྗེས་ལ་ཡ་ཨ་ནི་འདི་གི་འབྲས་རྩིས་ཀྱི་རྣམ་གཞག་དེ་ག་ལེ་ག་ལེ་བྱས་ནས་ད་རི་མོ་དེ་ཚོ་ཚང་མ་བརྒྱབ་ཚར་བའི་རྗེས་ལ་ཨ་ནི་འབྲས་རྩིས་དེ་ཨ་ནི་རྗེས་སུ་དེ་འོག་དཀར་ནག་གི་རྣམ་གཞག་དང་ཁ་དམར་གྱི་དེ་ལ་བབས་ནས་ཨ་ནི་གཏན་ལ་ཕབ་ཡ་རེད། འོ་ལགས་སོ། ཐུགས་རྗེ་ཆེ།